དབང་མོ་ཧ་ཅེར་ཁྱོད་གཞས་བཏང་ཡིན་པས། རེད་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 རེད། ངོ་ཚ་ནི་ངོ་ཚ་ཁ་ཡོད་མ་རེད། ཧ་ནི་ད་སང་ཉིན་ཇ་གཏོང་དོ། ད་གཏོང་ལ་ཇ་གཏོང་ལ་སྙིང་རྗེ། ཨ་ཡོ་སྙིང་རྗེ་མ་ངུ་ཨ་ལ། ཡ་བཱའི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 ། ད་ང་ཡིན་དེ་ཊེ་རེ་ཝལ་བྱེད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 ་ནས་ད་སླེབས་འགྲོ་འདུག་ཆེ། ག་ལེ་རེད་འདུག་ག་ལེ་རེད་འདུག་ཨ་ཡ་ང་ཤི་འདུག་ཁ་ཆེ་ཤི་འདུག་ཡ་ཤི་རེད། ད་ང་གཉིས་ག་ལེ་རེད་འདུག་ལབ་ན། ཀྲི་ཡ་ལ་སླེབས་འདུག་ཀྲི་ཡ་ཀྲི་ཡ། ད་ཀྲི་ཡ་ནང་ལ་འགྲོ་རེད། ད་འདི་རེ་ཇི་སི་ཊེ་རེ་ཤན་བྱས། ད་མི་ཁ་ཤས་སློབ་གྲྭ་འགྲོ་རེད་ཆེ། So excited and so nervous. Visitor center. ཁྱོད་ཀྱི་ལུང་པ་དེ་སྐྱིད་འདུག་ད། ལུང་པ་དེ་སྐྱིད་འདུག་ཨ་ནི། མི་མི་འདུག་ཤིང་མང་པོ་འདུག་ཤིང་རྩི་ཤིང་ཡག་པོ་འདུག་ད་ལ། ཨ་ནི་འཇམ་པོ་འདུག་ཁུ་སིམ་པོ་འདུག་ད་ཀོ་ལེཇ་ག་འདྲ་ཡོད་མེད་ལྟ་དགོས་རེད་ད། ར། ཀོ་ལེཇ་ག་འདྲ་ཡོད་མེད་ད་ཧ་གོ་མ་སོང་། ར། ཨ་ནི་གཞན་པ་ག་ལ་ཡོད་ད། གཞན་པ་ཨ་ནི། ད་ལོ་ད་ཀོ་ལེཇ་ནང་ལ་བོད་པ་ཡོད་ས་མ་རེད་ད་ཁྱེད་ལ། ཡོད་མ་རེད། ཨ་རུ་ན་ཅལ་ནས་ཡོད་ས་མ་རེད་ད། མཇུག་མ་ལ་ཅིག་ཁ་ཤས་ཤིག་ལས་ན། ཁ་ཤས་ཅིག་ཁྲིད་དགོས་ཡིན་ས་རེད། ཨ་ར། ཨ་ཝེར་ནེ་སི་ཅིག་སི་པེ་རེཌ་བྱེད་དགོས་ས་ར། ཀོ་ལེཇ་དེ་འདྲ་ཅིག་འདུག་ཟེར་ནས། ཁྱོད་སློབ་གྲྭ་ལ་མོན་གྷོ་ལ་འགྲོ་ནས་པི་རེ་ཛེན་ཊེ་ཤན་སྤྲད་ཡིན་པས་ཀོ་ལེཇ་སྐོར་ལ། ཏི་རུ་ཆི་ལ་འདི་འགྲིག་ར་ནི། ཏི་རུ་ཆི་ད་ལ་འགྲིག་ར་ཡ། སྤུ་གུ་དེ་ཚོ་ཏོ་སློབ་གྲྭ་ལ་ཡོད་དུས་སྐབས་སུ་ཞེ་དྲག་དོ་སྣང་བྱེད་མ་རེད་ཀོ་ལེཇ་དེ་ཚོ་ཆེ། དེ་ལ་ཊིག་ཊོག་ཡོད་རེད་ལན་བྱེད་རེད་གི། ང་ཚོ་ཡང་ཉི་མ་ལི་ར། ཀོ་ལེཇ་ནས་སྤུ་གུ་དེ་ཚོ་པི་རེ་ཛེན་ཊེ་ཤན་དོ་དེ་ནི་དོ་སྣང་བྱེད་འགྲིག་མ་རེད། ཨ་ལེ། མང་ཆེ་འགྲིག་ཡོད་ས་རེད། ང་ད་ཆེད་དེ་ཉུང་མེད། ཨ་ལེ། ཨ་ནི་ནི་ལན་དེ་རེད། རྗེས་ལ་ཁོང་ཚོ་ཚན་12་ཐོན་གྱི་ར། ཨ་ནི་ཁོང་ཚོ་དེ་བྱེད་ཀྱི་རེད་ཀོ་ལེཇ་ད། ཁྱེད་ལ་བྱེད་ཀྱི་ར། འོ་དེ་ཨ་ནི་ལྟ་ཡི་རེད། ཀོ་ལེཇ་ག་འདྲ་ཡག་པོ་འདུག་ཨ་ལེ་ལེ་ལེ། ཨོ་ཁེ། ད་ང་ཚོ་རྣམ་པ་ཚོ་དེ་སླེབས་འགྲོ་འདུག་ང་ཚོ་གི་ཇེ་ཁན་ཨ་ན། ཧ་ཧ། ཡེས། ཨ་གཅིག་ཐུང་ངི་འདུག་ད་བིལ་ཌིང་དོ་འདི་ད་མ་ར། ཨ་ཐུང་གི་དེ། རེད་དེ། ཨ་དེ་མི་སེར། ཨ་མ་ང་ཡིན་ཤི་འདུག་ཨེག་སའིཊ་མེན་ཊི་ཆེ། ཨེག་སའིཊ་ཊེཌ། ཨེག་སའིཊ་ཊེཌ། ཨ་ཨེག་སའིཊ་ཊེཌ་འདུག་ཡང་དེ་སུ་འདི་རེད་འདུག་དངངས་སྐྲག་འགྲོ་བཞིན་འདུག IIT ཡོད་པ་ཡོད་ས་ར། འདི་ད་མ་རེད། འདི་ད་མ་རེད་ད། ཨིན་ཌ་སི་ཊི་རི་མང་པོ་ཡོད་ལ་ས་མི་འདུག་ཡང་ཀམ་པ་ནི་དང་མང་པོ་ཡོད་ས། ཁྱོད་ཤོ་པིང་འགྲོ་ས་སྐྱིད་པོ་བྱེད་ས་མ་རེད་ད། རེ་སི་ཌེན་ཊ་རེད། རེ་སི་ཌེན་ཤལ་ཨེ་རི་ཡ། དེ་རིང་དབང་མོ་ནང་མ་འཛོམས་ཆེན་ཡིན་ང་ལ། ཨེ་ནི། ཁ་ཅིག་དེ་རིང་ཁྱོད་ག་ཅི་ཡིན་འགྲོ། ང་ཚོ་ཁོར་ཡུག་ཡོད་ཆེན་པོ་ཡོད་ས་རེད་ད་གི། ཡོད་ས་རེད། ང་མ་བསྟན་འདུག་ང་ཁྱོད་བསྟན་རང་རེད་ཤག་ཁྱོད་གདོང་པ་ཡོད་འདུག་ཨེག་སའིཊ་མེན་ཊི་ད་ཅིག་འདུག་ཅིག་མིག་སི་ཅིག་འདུག་མ་ཤི་ཚུལ་ད་འདུག་ཀྲི་ཡ་ཀྲི་ཡ། ཀྲི་ཡ་ལ་ར་ཨི་ཀི་ཡ་ལ་ཡ་རེད་ཤག་कोई एंट्री बोलो नहीं जी। हाँ, entry. No entry. ང་ཚོ་འདི་གི་གེ་ཊི་ཀི་པར་འགྲམ་ལ་འགྲོ་ཡིན་པ། གེ་ཊི་ཀི་པར་འགྲམ་ལ་རེ་ཇི་སི་ཊར་བྱས། མོ་ལ་ཨ་ནི་འདི་ཅིག་ན་སྤྲད་སོང་ཤོག་གུ་ཅིག་དེ་ནང་ལ་མོ་ལ་དང་པོ་མོ་གི་རུམ་ནམ་བར་འདི་སྤྲད་ཤག་རུམ་ནམ་བར་འདི་ལ་རྒྱུགས་ལབ་ཤག RH2རེད་ལབ་ཤག་བིལ་ཌིང་། ཨ་ནི་འདི་ལ་འགྲོ། ཨ་ནི་བིལ་ཌིང་འདི་ལ་ཨ་ནི་ང་ཚོ་འདི་བྱས་རེད་ཤག་རེ་ཇི་སི་ཊྲེ་ཤན་བྱས་རུམ་འདི་ནང་འགྲོ་ཡ་ཡིན་ས་རེད་ར། ཨ་ནི་སི་ཊེབ་1 2 3བཞིན་ཚང་མ་སྤྲད་ཤག་ད་ཌི་ཊེལ་སི་མི་འདི་དང་པོ་འདི་ལ་རྒྱུགས། གཉིས་པ་འདི་ལ་རྒྱུགས། གསུམ་པ་འདི་ལ་རྒྱུགས་ལབ་ནི་ར། དེ་ཌོ་ཀུ་མེན་ཊི་འདི་ཚོ་དེ་ད་ལྟ་ཡོང་གི་མ་རེད་ལ། སུ་གཉིས་པ་ལ། གཉིས་པ་ལ་ཤོག་ད་སེ་ཁོང་ཚོ་ལན་ཆི་བྷི་རེག་ཡིན་ས་རེད། ཨོ་དེ་ཅི་ད་ལྟ་རུམ་ལ་ཅ་ལག་བཞག་ནི་ག་རེ་ཟ་རྒྱུ། གུཌ། ཨ་ནི་ཁ་ལག་ཅིག་ཟ་ག་འགྲོ་ང་གཉིས། ཨ་ནི་ང་ཚོ་དེ་ཡོད་ཡོད་འདུག་ཨ་ཅི་ལ་འགྲོ་ཕྱིན་ནས་ཨ་ནི་ཆུ་ཚོད་2པ་ལ་ང་གཉིས་ཁོང་ཚོ་གི་ཨེཌ་མི་ཤན་བིལ་ཌིང་ནང་འགྲོ་ཡ་ཡིན། RH2 RH2། Let's go. སེ་ཀུ་རི་ཊི་ཅིག་ལ་སྐད་ཆ་དྲིས་པ། RH2་དེ་ནི་ནང་ལོགས་ནས་ཡར་འགྲོ། ད་དུང་ཅིག་འགྲོ་དགོས་རེད་ལ། སབ་སི་ཊེ་ཤན། འདི་ལ་སློབ་ཕྲུག་མང་པོ་བཞུགས་བསྡད་བསྡད་ཤག་མི་འདི་ཨེག་སའིཊ་མེན་ཊི་ཞུ་ཡོད་ས་རེད། ཁོང་ཚོ་ལ་ཡི་ཝང་མོ་ཊར་ཡིན་ས་རེད་ཁོང་ཚོ། Wow, okay. Okay, RH2, okay, okay. ད་ང་ཚོ་འགོ་ཚུགས་མི་འདུག་འདི་ནང་ལ་བིལ་ཌིང་ཚར་ཚར་མང་དྲགས་ནི་ར་ག་ག་འགྲོ་གི་མེད། A1, no, next, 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 next. འདི་ཨ་རེ་ཁོང་ཚོ་བིལ་ཌིང་ཧོས་ཊེལ་1་རེད་ཤག So, RH2. RH2. Yeah, one more room. ཡ་ནང་ས་ད་འདི་ཁོང་ཚོ་གི་བི་ལོག་ནང་སླེབས་སོང་། ཝང་མོ་ཚོ་གི་རུམ་RH2་ནང་དུ། ད་འདི་རུམ་ཊུར་ཅིག་བྱེད་དགོས་ར་མོ་མོ་ག་ཅིག་རུམ་དེ། རུམ་དེ་འདྲ་རེད་ཤག་གུ་ཡ་ཧོས་ཊེལ། ཧོས་ཊེལ་གྱི་མི་ཚེ་དེ། ཕྲུ་གུ་གཉིས་དེ་ཡ་རེད་ཤག་ཕར་ཕྱོགས་ཚུར་ཕྱོགས་ཁྱོད་ག་ཕྱོགས་དེ་ཡིན་མ་མོ། ཨ་ལ་ཁྱོད་ལ་ཌོར་ག་འདི་སྤྲད་འདུག་དེ་རེད། ཨ་ལ་འདི་ཕྱོགས་སྤྲད་དེ། དེ་ཊེ་བལ་ཕར་ཕྱོགས་འཇུ་རྒྱག་ཆོག་ར་ཁྱོད་ག་འདི་དགོས་ཁྱོད་རུམ། ཨ་ལ། འདི་མི་གཞན་པ་འདི་རེད། གཞན་པ་འདི་ནག་པོ་འདི་མ་རེད། ཨ་ལེ་བིས་ཨ། གཅིག་ད་གཅིག་མ་ཞིག་ཡོང་ཁྱོད། ཁྱོད་དེ་དེ་ཡང་བན་ཐག་རང་དེ། ཀི་ད་མོ་འདི་ཚོ་ཉལ་གྱི་ན་སོང་། ཁོང་ཚོ་འདི་ནང་འདི་འདྲེ་རེད་འདུག་རུམ་ཆུང་ཆུང་འགྲོ་ཞིག་འདུག་ར། རུམ་དེ་གཅིག་ཆུང་ཆུང་འགྲོ་ཞིག་དེ་ནས་མི་གཅིག་ཆེད་དུ་ཏག་ཏག་རེད་ཤག་མི་གཅིག་ལ་མི་གཉིས་ཆེད་དུ་ཏག་ཏག་ཡིན་ས་རེད། འདི་ལ་ཤག་ཁ་ཅིག་ནག་པ། ཏག་ཏག་རེད་ཤག་ཁྱོད་ལ་མི་དེ་ཌི་སི་ཊར་བན་སི་ཡོང་ཡོད། ད་ཅ་ལག་བཞག་ས། ཁ་སང་ཨ་ནི་འདི་ཉོ་བསམ་ས་གར་ས་འདི། ཡ་ཅ་ཡི་ཁོ་ལོ་འདི་ཅང་འགྲོ་དེ་དེ་མ་ཉོ་བ་ཏག་ཏག་བྱུང་ཤག་འདི་ལ་མི་འདུག And then AC. ཅ་ལག་དེ་ཚོ་སྟོན་གྱི་རིང་ཞོག་ར། ཁོང་ཚོ་གི་གསང་སྤྱོད་ག་འདྲ་ཞིག་ལྟ་བུ་ར། ཨོ་ཁེ། ཆུ་ཚོད་ལན་པས། ཆུ་ཚོད་འདི་རེད་ཤག་ད་ལྟ་ཆུ་ཚོད་འདི་དང་པོ་དེ་ཆགས་རེད་ཤག་ཨེ་ཌི་མི་ཤན་ལ་འགྲོ་ར། ཨེ་ཌི་མི་ཤན་ཨོ་ཕིས་ལ་ཡི་འགྲོ་ར། ཡེས། ད་ང་དེ་ཁོང་ཚོ་གི་ཀོ་ལེཇ་ནང་འགྲོ་དེ་ར། ང་རང་ཡི་ཀོ་ལེཇ་ཡིན་མདོག་མདོག་འགྲོ་ཆགས་ཡི་འདུག་ད། ཁོང་ཚོ་ཕི་ཡ་ག་ངའི་བེག་ཁ་ཕི་མི་འདུག་ཧ་ལ། ཁ་ཕི་མི་འདུག་ད་ང་ཡི་དེ་མོ་གི་ཅ་ལག་འདི་ཚོ་བཞག་ཚར། དེ་ནས་ཀེམ་པས་ནས་མར་ཕྱིན་བྱས་ནས་ང་གཉིས་ཁ་ལག་ཞིག་ཟ་འགྲོ་ཡིན། ཁ་ལག་ཟ་ས་ཁོང་ཚོ་ཁ་ལག་ཡོད་ཀྱི་རེད་བ་དེ་རིང་། སར་བྱེད་ཡོད་ཀྱི་རེད། ཕལ་ཆེར་ཆུ་ཚོད་ག་ཚོད་ཡིན་ཅིག་ག་ཚོད་བར་དུ་ཁ་ལག་འདུག་བསམ་སོང་ཚོ་འདི་ལ། ད་ཡ་རེད་ཧོ་མོ། རུམ་འདུག་པ་ཁང་སེ། རུམ་ལྡེ་མིག་ག་ལྡེ་མིག་མི་གཅིག་ལ་ལྡེ་མིག་གསུམ་འདུག་སྟེ། ཀ་པར་ལྡེ་མིག་རུམ་ལྡེ་མིག་དེ་ནི་ཁོང་ཚོ་གི་ཌེསྐ་ཊེ་བལ་ག་ཅིག་ལྡེ་མིག་འོ་འདུག་སེ་རེད་ཤག་ད་ང་ཡིན་དེ་མ་འགྲོ་དེ་ཡོད་དེ་ཀེམ་པས་ཡག་པོ་འདུག་ཨ་འདི་འགྲོ་ཞིག་རེད་ཤག་མཉམ་མཉམ་ཕྱི་བཞག་མ་རེད། སང་ཉིན་འདི་ནི་སོ་སོ་གཅིག་པུ་ཞིག་བསྡད་རེད་ཅེ། རོགས་པ་འདི་ཚོ་ཡང་ཡོད་ར་ནི་ཡ། ཡ་རོགས་པ་དེ་ཡོད་ར། བ་ཌི་གུ་རུབ་ནང་ཁྱོད་ལབ་ལབ་མ་ཟེར། ཁྱོད་ལས་ས་ཡིན་ལ་ནི། དེ་ཡང་ཡིན་ཕར་ཕྱོགས་ནས་ལས་རེད། ཕི་ནི་བིལ་ཌིང་ནས། ད་དེ་ནས་མར་འགྲོ། འདི་ཨེ་ཌི་མི་ཤན་བིལ་ཌིང་འདི་ལ་འགྲོ། ཅིག་ལྟ་འོ་ར་ཁོང་ཚོ། ཁ་ལག་འགྲོ་ཞིག་འདུག་མི་འདུག་ཡང་ན་རེ་ཇི་སི་ཊར་བྱས་རེད་འདུག་ཨ་ལས། ཁ་ནི་ཁོང་ཚོ་ཅིག་ཕྱི་དེ་ཤ། ཕར་ཕྱོགས་དུ་བ་ཅིག་ལ་ང་འགྲོ་ད་ཅིག་གདོང་དེ་ཤ་ག་རེ་མི་གང་ཞིག་རེད་དེ། ད་མེ་ཕི་ལ་ཅིག་ཨིན་ཌ་སི་ཊི་རི་ཡལ་ཨེ་རི་ཡ་གི་ཅིག་ནས་ཅིག་ཡིན་གྱི་རེད། འོ་རྣམ་པ་ཚོ་ད་ཀི་རི་ཡ་གི་མེན་བི་ལོག་ད་སླེབས་སོང་། འོ་འདུག་སེ་ཤག་ཨུ་ཧུ། ཨ་མ་ད་ཅི་བྱུང་འདི་པར་ལ་ཁྱོད་ཀྱི་གོམ་པ་ག་ཚོད་རྒྱན། ལ་མི་ད་རྐང་པ་པར་ཅིག་མང་པོ་པར་ཤག་ཡི་ར་འདི་ནི་མ། ཨེ་ཀེ་ཌེ་མིག་བིལ་ཌིང་རེད་ཤག་ད་དེ། ཨུ་ཧུ། ཁ་ཁྲིས། ཀི་རི་ཡ་ཡུ་ནི་ཝར་སི་ཊི་ལ་ཡིན་པས། གང་དུ་ཀི་རི་ཡ་ཅིག་ག JSWT་དོ། ཕ་ཆོས་ལ་གང་ཞིག་བིལ་ཌིང་འགྲོ་ཞིག་ཀོན་སི་ཊྲག་ཤན་འགྲོ་དེ་ཤག་ག་རེ་ཞིག་མི་ཧ་མ་སོང་། འདི་ལ་པར་ཀིང་འགྲོ་ཞིག་འདུག་ཁྱོད་ག་རེ་སའི་ཀལ་ཉོས་ལ་མེད། སའི་ཀལ། ཨ་ཕི་འགྲོ། འགྲོ། ད་མི་འདི་འདི་ནང་ལ་གདོང་པ་དེ་རྒྱ་མི་ལུགས་འགྲོ་ཡོད་དེ། རྒྱ་མི་ལུགས་ཟིན་པས་ཁྱོད་ཀོ་རི་ཡན་ལུགས་ཟིན། ཀོ་རི་ཡན། ཀོ་རི་ཡན། ཀོ་རི་ཡན་ལུགས་འགྲོ་ཡོད་ཀྱི་མོ་གཅིག་པུ་ཡིན་ས་རེད། ཚང་མ་འདི་རེད་ཤག་འདི། ཕྱི་རྒྱལ་ནས་འགྲོ་ཡོད་ས་མ་རེད། ཕལ་ཆེར་ངས་ཕྱི་རྒྱལ་དུ་བ་ནས་ཡོད་ཀྱི་རེད་བསམ་སོང་ནས། ཕལ་ཆེར་མེད་ཡིན་ས་རེད། ཀི་རི་ཡ། ཨེ་ཀེ་ཌེ་མིག་བིལ་ཌིང་། དེ་ནང་ལ་གཅིག་ལྟ་ག་འགྲོ་ར། ད་ང་གཉིས་འདི་ལ་འགྲིག་ཚར་སོང་། འདི་ཁོང་ཚོ་གི་སྐད་ཆ་དཔེ་ག་ལེ་ཅན་ཞིག་འདུག་འདི། ག་ལེ་སྐད་ཉུང་ཉུང་ཅན་ཞིག་འདུག་ར། ངེད་ཀྱིས་པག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 ་ཅིག་ལ་ཤ་ར། ཝང་མོ་ལ་ན་ན་ཁོང་ཚོ་སྐད་གོ་མི་འདུག་ལ། ད་ནམ་རྒྱུན་ནས་ངེད་ཀྱིས་པག་པག་ཅན་བཤད་དེ་ར། སྐད་འདི་ཆེན་པོ་ཞིག་ར། ང་མཚམས་མཚམས་ཨོ་འདི་མོ་དང་ལྟ་ཟིག་ར། མི་ཏིང་། མི་ཏིང་ཚུགས་ར། ཕོན་ངས་ཅིག་གལ་ཆེན་པོ་ཟེར་ཡ་དགོས་ཡས་ཁོ་རང་མི་འདུག་ཚོད་ང་ཨིན་ཏེ་ཁོང་ཁྲོ་ལ་ཡོད། དེ་རིང་ཀམ་ལེན་དེ་ཡར་པ་རེད། ཀ་རེ་ནི་ཕོན་ནང་ཁྱོད་གར་བལྟས་ནས་དེ་རིང་ཀོ་རི་ཡན་ཌ་ར་མ་འགྲོ་ཡིན་ད་དེ་ཡིན། ཌ་ར་མ་ལྟ་ན་ཡང་ཨ་ནི་ར་ཨིན་ཏེ་ཨོ་དེ་ར་ཅིག་ཕོན་གང་ལས་ཚ་ལ་འགྲོ་རེད་ད་ཁོ། ཨོ་དེ་ར། ཨིང་ལེ་ར་ནི་ང་ཨིང་ཤུག་ར་ནི། ད་ཤུག་བ་ལ་གཅིག་པ་ར་ཨིང་ཤུག་ན། ཡ་ད་ཆུ་ཚོད་2་པ་ལ་ཤོག་ལ་སང་ཨ་ནི་ཏེ་སི་ང་སྤྲོན་པ་མི་འདུག་ཨ་ནི་ཀེ་ཕེ་ཊེ་རི་ཡ་ལ་ཁ་ལག་ཅིག་ཟ་ལ་སོ། ད་ཕལ་ཆེར་ཀེ་ཕེ་ཊེ་རི་ཡ་དེ་ཕི་རི་ཡིན་རྒྱུ་མི་ཧ་གོ་མ་སོ། ད་འོ་ད་ཡིན་གྱི་རེད་ལ་སེ། ཁ་ཡིན་ནི་ཉི་མ་གཉིས་ནང་ལ་ཁ་རེ་དེ་ལ། ལན་ཆི་ཕི་རི་རེད་ལན་དགོས་ས། ཨ་ལས་ད་ཁོང་ཚོ་ལན་ཆི་ཕི་རི་འགྲོ་ཞུ་ས་ཉི་མ་གཉིས་ཟིན་ག་དེ་ལ་ཙམ་15་16་ཡིན་གྱི་རེད། ད་དེ་རིང་ད་ཁ་སང་ཡིན། ཁ་ཅན། ཁ་རི་མེ་སེ་ཇི་བཏང་ཡིན། ཁ་ལག་ཕི་རི་རེད་ལན། དང་། ཡ་ཁ་ལག་ཕི་རི་ལན་ཅིག་སྐད་ཆ་ཆོག་ལ་སོང་། དེ་རིང་ག་ལ་ཡིན་ཚོ་འདི་ཡང་ཁོར་ཡུག་ཅིག་ཀྱང་འོ་འདུག་སྤྲོ་ཅིག་རེད་ཤག་ཡ་ད་མི་དེ་ཚོ་མི་འདུག་དེ་བ་ལ་ཡང་པར་རྒྱག་ཆོག་ཡོད་ད་ཆོག་མེད་ད་དེ་མང་པོ་ཞིག་འདུག་ཁོ་ཚོ་ཕོམ་འགྲོ་མང་པོ་ཞིག་བསྐྱལ་འདུག་ཁ་སང་ཨོ་མ་ཡིན་འདི་ཁ་ས་འདི་རྒྱག་ཙམ་ཕོམ་རྒྱག་ཙམ་པ་ཡ་འདི་ནང་འདུག་ཁྱོད་པར་རྒྱག་ཆོག་རེད། ཀི་རི་ཡ་གི་པར་རྒྱག་ནི་ཀི་རི་ཡ་ཝེབ་སའིཊ་ད་འདི་འདྲ་ལ་བླུག་ཆོག་རེད་ཡ་ད་ནི་བ། ད་དེ་འདྲའི་འགྲོ་མང་པོ་ཞིག་འདུག་དེ་ཡིན་ཙམ་པ་ང་མི་གཞན་པ་ཕ་མང་པོ་ཞིག་སླེབས་བསྡད་ཤག་འོ་དེ་གི་པར་རྒྱག་མིན་པ་ང་རང་པར་རྒྱག་འགྲོ་དེ་མི་ཡིན་ཙང་ང་རང་ལྟ་བསྡད་ཤག་ཁོང་ཚོ་ལྟ་བཅུག་ར་ངའི་ཁ་པར་ང་ལྟ་རྫིག་པོ་འགྲོ་གསུང་གི་ན་གཏོང་ཉོ་འགྲོ་གསུང་གི་ན་ག་རེ་ན་ཧ་མ་སོང་། འོ་དེ་ཞུ་ཤག་ད་ཁོང་ཚོ་རྒྱབ་ཁ་ལོག་དེ་པར་རྒྱག་འདི་ཡོད་ཀྱི་ར། དེ་ཞུ་ད་ལྟ་འདི་RH123་3་གི་ནེག་སི་ཊི་ཀེ་ཕེ་ཊེ་རི་ཡ་རེད་ལ། ད་འདི་ཌའི་ནིང་ཧོལ་སུ་ད་ཡིན་ས་ར། ཨ་ཡ། ཨོ་ཀེ་ད་དེ་འགྲོ་ཅི་རེད་ཤག་ཨ་ནི་དེ་ག་ས་བསམ་ཤག་འོ་ཆེ་དེ་སུན་ག་ཡེས། ཡུ་ནི་ཝར་སི་ཊི་ཁ་ལག་ཞིམ་པོ་འགྲོ་ཞིག་སྤྲད་སོང་། ཁོང་ཚོ་རླུང་རྟ་རྒྱུགས་ཤག་ཉི་མ་ཉིན་གང་ཞོགས་པ་དགོང་དག་ཉིན་གུང་ཞིག་ཚང་མ་ཁ་ལག་བྲིས་འདུག་ཕི་རི་རེད་འདུག་ཀུ་པོན་འགྲོ་ཞིག་ཉོ་དགོས་མི་འདུག་གཅིག་པོ་ཞིག་མགྱོགས་པོ་སླེབས་ཡ་རེད་ཤག་ཁ་ལག་ཟ་ཡ་ཆེད་དུ། མགྱོགས་པོ་སླེབས་ན་ཁ་ལག་སྔོན་ལ་རག་ཡི་ར་ར། སྔོན་ལ་ཁ་ལག་རྫོགས་འགྲོ་ཡི། ཁ་ལག་རྫོགས་འགྲོ་ཡི་ར། ཤིང་ཏོག་དེ་ཚོ་ཕལ་ཆེར་རྫོགས་འགྲོ་ཡི་ས་རེད་མི་འདུག་མི་འདི་ཚོ་འཚང་ཁ་རྒྱག་ནས། འོ་དེ་གི། ཨ་ནི་ཆུ་ཚོད་ག་ཚོད་ལ་རུང་རེད་འདུག་འདོད་པ་ཁེངས་མ་ཁེངས་རེད་ད། ད་ང་གཉིས་འདི་ལ་འགྲོ་ར་རེ་ཇི་སི་ཊ੍ރེ་ཤན། ཨོ་ཡ་ད་ང་གཉིས་རེ་ཇི་སི་ཊ੍ރེ་ཤན་ཨོ་ཕིས་ལ་ཞིག་འགྲོ་ཡིན། ཨོ་ཡ་གྲོགས་པོ་ཚོ་ད་དབང་པོ་ནང་ལ་རེ་ཇི་སི་ཊ੍ރེ་ཤན་འགྲོ་ས་སློབ་ཕྲུག་གཅིག་པུ་ཞིག་འགྲོ་ཡ་རེད་ཤག་ང་ཕི་སེ་མི་ནར་ཧོལ་ལ་སྒུག་བསྡད་ལ་ས། འདི་བ་ལ་ཡ་མ་ལྟ་དེ། ཁོང་ཚོ་ཅི་ཨེ་ཀེ་ཌེ་མིག་བི་ལོག་ཡིན་ས་རེད། འཛིན་གྲྭ་ད་དུང་ཚོགས་ས། རྣམ་པ་ཚོ་ད་ཚ་སོ་ཆེ་དབང་པོ་ག་ཇི་སི་ཊར་ཚང་མ་གར་གར་རག་སོ་ཁྱོད་ལ་ཀྲི་ཡ་ནི། ཀྲི་ཡ་ཀིཊ། ཀྲི་ཡ་ཀིཊ་ལ་ཞིག་ཏུ་ཕ་སི་ཊི་འགྲོ་ར་ནང་ལ་གར་གར་འདུག་ཞིག་ཁ་ཅིག་ཡིན། ཁོང་ཚོ་ནང་ལ་སི་ཊེབ་ཝའི་སི་སི་ཊེབ་ཝའི་སི་འགྲོ་ཡ་འདུག་ར། དང་པོ་འདི་ལ་ནི་གར་ཆེ་བོ་འདུག་བའི་ཡོ་མེ་ཊི་རིག་ཅིག་ཨ་ནི་དེ་ཚང་མ་འདི་ད་ག་རང་མི་ཚེ་འགྲིག་གི་འདུག་ཀོ་ལེཇ་ག་ཅིག་འདི་རེད། ཨ་སི། དེ་ངས་ཅིག་སྟོན་དགོས། ནག་རི་སྟོན་གི་འདུག Welcome to Krea University. སར་ཊི་ཕི་ཀེ་ཤན་དང་པར་རྒྱག་དང་ཚང་མ་མཉམ་དུ་ཕྱིན་ནས་ར། ཨའི་ཌེན་ཊི་ཊི་ཀར་དེ་ཚང་མ་མཉམ་དུ་སྤྲད་བཞག་ཡོད་ད། ད་མོ་ལ་ཀིཊ་འགྲོ་ཞིག་ཏུ་ནང་ལ་ག་རེ་ཡོད་མེད་ཧ་གོ་མ་སོང་ཡ། ང་ཚོ་འདི་ལ་ཕ་དུ་བ་ཅིག་ཅིག་དེ་ར་ཨ་ནི་ཨོ་པན་ཅིག་ཅིག་ལྟ་ཡིན། དེ་དེ་ག་དེ་ཁོང་ཚོ་ཅིག་སེན་ཊར་རེད་ཅག་འདི་དེ་ག་རེ་ཐི་ཨེ་ཊར་རེད་ཅིག་ཅིག་ཅིག་ཡིན་ས་རེད། ཨོ་དུ་བ་ཅིག་ནང་ཡིན། ཨོ་པན་ཨེ་ཊི་ཊུཌ་ལ་འདི་ཡིན་ས་རེད་ད། ཨོ་པན། ང་ཚོ་དེ་རིང་དགོང་དྲོ་ཚོུད་8་དང་ཕྱེད་ཀ་དེ། ཨ་ལེ་དེ་འདི་ལ་འཛོམས་ཡ་རེད་ཁྱེད་ཚོ། ད་འདི་ལ་བསྡད་ས་འགྲོ་རེད་ཤག་དེ་ཕྱི་ལོགས་ལ་ཐི་ཨེ་ཊར་འགྲོ་ཆར་པ་མ་བཏང་ན་ཨོ་སེ། ཆར་བཏང་ནས་ཁ་ཡོད་ལྷུན་འགྲམ་ལ་ཡོད། འདི་ལ་ད་ཁྱེད་ཚོ་དགོང་དག་ཅིག་མ་རེད། ཨོ་རི་ཡེན་ཊེ་ཤན་འགྲོ་ཅིག་འདི་ལ་མ་རེད། ཨོ་རི་ཡེན་ཊེ་ཤན་ལ་ནི་མ་རེད། འདི་དེ་གུ་རུབ་དེ་སྤུ་དེ་ཚོ་ཕར་ཚུར་ངོ་ཤེས། ཨ་ལེ་ལེ། དེ། Hello, Kriya. Hello. Hello, hello. Hello. ཡ། ཨོ་མོ་ཁྱོད་ཅི་འདི་ཁ་པེ་ད། ཁོ་ལ། དེ་ནི་མ་འགྲོ་ར་དེ་ནི་མ་འགྲོ་ར་ཁར་དུ་ཏའོ་ར། ཕ་ཆུ་ལ་ཁོང་ཚོ་ཨ་ཅི་ལྟད་མོ་རྩེ་ས་དེ་ཚོ་རེད་ཤག་ཊེ་ནི་སི་ཀོར་ཊི། ཊེ་ནི་སི་ལས་རེད་ཁ་ལས་དེ། ཊེ་ནི་སི་རེད། བེ་ཌ་མིན་ཊོན། བེ་ཌ་མིན་ཊོན་མ་རེད། ཊེ་ནི་སི་ར། ལོང་ཊེ་ནི་སི་མ་རེད། བེ་ཌ་མིན་ཊོན་ལས་མ་རེད། བེ་ཌ་མིན་ཊོན་དེ། ཨ་མ་ས་ནི་ཕུཊ་བོལ་ཀོར་ཊི་དེ་དེ་འདུག་ཨ་ནི་དེ་དེ་དེ་འདུག་བྷ་སི་ཀེ་ཊི་གྷ་རའུན་ཌི་ཁོ་ཨ་ལེ་བྷ་སི་ཀེ་ཊི་གྷ་རའུན་ཌི་ཕི་ལ་འདུག་ཕ་ཆུ་ཕ་ཆུ་ལ། ཨོ་ཁེ། ཇིམ་འདི་ད་ལྟ་ཀེ་ཕེ་ཊེ་རི་ཡ་ཐོག་ཁ་ཞིག་ལ་འདུག་བསམ། ཇིམ་མཐོང་མ་ས་ད་ག་འདྲ་ར་མ་ས། ཡིན་ཡ་ད་དེ་འདི་རུ་ཁྲིད་གི་ཡོད་ཁྲིད་ཀྱི་ཡོད་ས་རེད་ཡ། སློབ་ཕྲུག་དེ་ཚོ་གི་ཕར་ཚུར་དེ་འདྲའི་ངོ་སྤྲོད་བྱེད་ནི་མི་འདེ་ས་ཆ་དེ་ཚོ་བང་རིམ་བྱེད་ནི་ངོ་སྤྲོད་བྱེད་ནི་ཁྲིད་ཀྱི་ཡོད་ས་རེད། ད་ང་ཡིན་ཁྲིད་འོ་མི་འདུག་ང་ཡིན་ང་རང་ང་རང་ཉིད་ཚེ་འགྲོ་ཡིན་དེ་བདེན་པས། དེ་ད། ཨོ་རི་ཇི་ནལ་འདི་ཁྱེར་གི་མི་འདུག་ཁོང་ཚོས། ཡག་པོ་རེད་ཀྱེ། ཁོང་ཚོ་ཡི་ཨོ་རི་ཇི་ནལ་དེ་ཚོ་ཁྱེར་གི་མི་འདུག་ཀོ་ལེཇ་གཞན་པ་ལ་ཁོ་ཨོ་རི་ཇི་ནལ་པུ་ར་ཁྱེར། ཨ་ནི་སྤྲད་ད་ལ་ཚང་མ་སྤྲད་འགྲོ་མ་ཕྱིན། དཔེ་དཀའ་ངལ་འཕྲད་ཡོད། ཁོང་ཚོ་ཀོ་པི་རྐྱང་རྐྱང་ཡར་ལེན་གྱི་འདུག་ཀོ་པི་ཚང་མ་ལེན་ར། ཨོ་རི་ཇི་ནལ་དེ་ཚོ་ཁྱེར་དགོས་མི་འདུག་མི་འདུག་ཊ་རན་སི་ཕར་སར་ཊི་ཕི་ཀེ་ཊི་ཡིན་ཕྱིན་ནས་ཨོ་རི་ཇི་ནལ་ཁྱེར་མི་འདུག་ང་ཚོ་ཆགས་སོང་ར། ཀི་ཡ་ཀིར་ཅིག་སྤྲད་སོང་། ང་ཚོ་འདི་ནང་ལ་གར་དུ་ཞིག་བལྟ་གོ། འདི་འདྲ། ལྟ་གོ་ར། ཤི་ཁ་རེ། འདི་འདི། One's destination is never a place, but a new way of seeing things. ཡིན་གྱི། དེ། ཧེན་རི་མི་ལར་གྱི་ལ་ཤ། ཨོ་ཁེ། མཐོང་གི་མི་ཧ་ཤི་དེ། དེ་དེ་རེད་ཤག་ཨོ་པོ་ཟིཊ་མཐོང་གི་འདུག་གནམ་གྲུ་ཊི་ཀེ་ཊི་འགྲོ་ཞིག་སྤྲད་ཤི་མི་འདུག་གནམ་གྲུ་ཊི་ཀེ་ཊི་འགྲོ་ཞིག་བོར་ཌིང་པཱས་འགྲོ་ཞིག་མི་འདུག་ཨ་ནི་འདི་གང་ཨེན་ཊི་ཤི། ཧོམ་ནི་ཧོམ་ནི་ཨ་ནི་ཀྲི་ཡ་ལ་ལེ་རེད་འགྲོ་ལ་ཤི་ཧོ་ལ། Student boarding pass. ད་གར་དུ། ཨ་ཡོ། ཀབ་ཀབ་ཀབ་ཀབ། དེ་ཡག་པོ་འདུག་གས། ཁ་སང་ང་གཉིས་ཀབ་ཅིག་ཉོ་དགོས་ཡོད་ན་ཉོ་མེད་ན་ལ་དེ་འབའ་བ་མོ་ཡིན། གོ་མ་རེད། ང་ཆུ་པོ་རང་ལ་མཐོང་ཡ་འགྲོ་ཤི་ལ། ཨ་ནི་འདི་ཀ་བ་ར། སྙིང་རྗེ་འདུག་དེ། ཝའོ། སྙིང་རྗེ་འདུག་གས། སོ་སོ་མིང་འབྲི་ཆོག་གི་རེད་ལ་སོང་། ག་འདྲས་དེ་ཡིན་ན། མི་སྲིད་ཀྱི། གཞན་པ་དེ་ག་རེ་བྱ། གཞན་པ་དེབ་ཅིག་འདུག་ཀྲི་ཡ་ག་གི་དེབ་ཅིག་ཝའོ། ཀྲི་ཡ། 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 ཧི་ཧུ། དེབ་ཅིག་ཏུ། This book belongs to གནམ་གྲུ་དང་ཆུ་ཚོད་བཞག་ད་ང་ཚོ་བོར་ཌིང་བྱེད་ཚར། ད་སང་ཉིན་ནས་གནམ་གྲུ་ཞོན་ནས་ཐོན་རེད། ཅི་དེབ་རེད་འདུག་རེད་འདུག་བྷ་ལེང་རེད་ཤག་ཡིན་ནའི་འདི་ནང་ལ་འདི་འདུག Services. Library timing རེད། Monday to Sunday timing ཆུ་ཚོད་9་པ་ནས་དང་པོ་བར་དུ། ནེག་སི་ཊི་གི་དང་པོ་དེ་བར་དུ་ལ་འོ་ད་མཚན་གྱི་ཆུ་ཚོད་དང་པོ་བར་དུ། ཝའོ། མཚན་ཆུ་ཚོད་དང་པོ་བར་དུ་དཔེ་མཛོད་ནང་བསྡད་བསྡད་འདུག་སྐྱིད་པོ་རེད། ཨ་ནི་ལོན་ཌི་རི་དེ་ག་དུས་རེད་ལབ་ན། Monday to Saturday, Sunday close རེད་ཤག་ལོན་ཌི་རི་འདུག་ར། ལོན་ཌི་རི་དེ་ཁོང་ཚོ་དེའི་བར་དུ་རེད་ཤག་བྷི་རེག་ཕ་སི་ཊི་དེ་ཆུ་ཚོད་ག་ཚོད་ལ་རེད་ཤག་7་དང་སྐར་མ་45་ནས་མར་9་དང་ཕྱེད་ཀ་བར་དུ་རེད། 9་དང་ཕྱེད་ཀ་སྔོན་ལ་ལངས་མ་ཤི། ལངས་ཡ་ལ་དེ་ཁག་སེ་ཡོད་ད་བུ་མོ་དེ། ང་སང་ཉིན་ནས་ཇིམ་འགྲོ་ཡ་རེད། ཨེ་ཡ། ཇིམ་ལ་སྔོན་ལ་འགྲོ་དེ་ནི་ཁ་ལག་ཟ་འགྲོ་ཡིན་ཟེར་པས། ཇིམ་འགྲོ་གཟུགས་པོ་བཀྲུས་ཨ་ནི་ཁ་ལག་ཟ་འགྲོ། ཚུ་མ་མ་ལབ། ཨ་ཁོ་ཡོད་ཉེ་དེ་རེད་ཏུ་རི་ཚུ་རེད་ཟིན། ད་གོ་ཡ་ཡ། ངོ་ཇིམ་ལ་འགྲོ་ཟིན་དེ་ཡ་མར་ད་རྩེད་མོ་རྩེ་རྒྱུ་པུ་ར་སྟོན་ཡ་ད། སྟོན་ག་ཚུ། ཡ་ཡ། ད་རྣམ་པ་ཚོ་ནེག་སི་ཊི་བི་ལོག་ནང་ལ་དབང་མོ་ཡོད་མོ་ཇིམ་ལ་རྩེ་རྒྱུ་དེ་སྟོན་ཡ་ཡིན་ནོ། ཌི་ནར་དེ་ཆུ་ཚོད་8་པ་ནས་ཆུ་ཚོད་9་པ་བར་དུ་འདུག 8་པ་མ་རེད། 7་པ་བར་དུ་རེད། ད་སི་ནེག་ཊའིམ་དེ་བདུན་དང་ཕྱེད་བར་དུ་རེད་ཤག་ཨ་ནི་ཀྲི་ཡ་སར་བིས་ཧབ། ཨོ་པ་རེ་ཤན་ཀྲི་ཡ་དེ་འདྲ་ཅིག་ཡོད་ས་རེད། ཁོང་ཚོ་སྟོན་དང་། སྟོན་དང་། འདི་ལ་སྟོན་དང་། འདི་གང་ལ་ཌི་ཊེལ་སི་དེ་ཚོ་བྲིས་ཤག་ཀིའུ་ཨར་ཀོཌ་དང་དེ་ཚོ་ནས་ཚང་མ་འདི་ལ་མང་ཆེ་ཨོ་ཕིས་དེ་འདི་རེད་འདུག་ཁོང་ཚོ་ཨི་མེལ་བརྒྱུད་ནས་འགྲོ་ཡ་རེད་ཤག་འདི་འདྲའི་ཨོ་ཕིས་འགྲོ་ཚེ་ཨོ་ཕི་སར་འགྲོ་ཚེ་ཕྱིན་འགྲོ་དགོས་མི་འདུག་མང་ཆེ་ཨི་མེལ་བརྒྱུད་ནས་འགྲོ་ཡ། པྲོ་གྲམ་འདི་འདི་རེད། JS2024། འདུག་ཕྱིར་རོ། ཨོ་ད་ང་གཉིས་ཀམ་བལ་ཁྱེར་མི་ད་ར། ཀམ་བལ་ཁྲིད་མི་འདུག་ང་གཉིས་བལ་སྐོར་སྐྱབས་བཅོལ་ཡིན་མདོག་མདོག་བྱིན་ལེ་ཡིན་པ། ཀམ་བལ་དུ་ཚང་མ་ཁྲིད་རེད་བསམ་ནས། ཁ་ལག་དུ་ཚང་མ་འདུག་དེ་ཡིན་ནི་ད་ཀམ་བལ་མི་འདུག་ད་ཡང་དཀའ་ལས་རེད་ཤག་ཆེ། བྱས་ཙང་ང་གཉིས་ཀམ་བལ་ཞིག་ཉོ་འགྲོ་འདུག་ཡིན་ནི་མ་འགྲོ་བའི་སྔོན་ལ། Congratulations for selected or admitted to Krea University. Please wear this. སང་ཉིན་ནི་ཁྱོད་ཀྱི་ལ་ལྕགས་ཐག་བཏགས་ཚར་ལོ། ཀྲི་ཡ་གི། དེ་དང་། ཨ་ཡིན་ཀྱ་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 ཝུ། དེ་འདྲ་ཨ་ཕ་ཁོ་མ་ཚོ་པར་རྒྱག་ཡེ་ཡེ་ཡེ། འགྲིག་སོང་ཆེ། ལགས་སོ། ད་རང་ཡིན་ད་ཀེམ་པས་ཊུར་མང་པོ་མང་པོ་ཁྲིད་ཡ་ཁྱད་མི་འདུག་ང་གཉིས་ལ་ཅ་ལག་གལ་ཆེན་པོ་ཞིག་ལྷག་ཤག་ཀམ་བལ་དགོས་འདུག་ཀམ་བལ་ཉོ་ག་འགྲོ་ཡ་མ་ཤེས། སྙིང་རྗེ། མི་ཁ་ཤས་དགོང་དག་གྲང་ནས་ཤི་ན་ཚར་ར། ཁོང་ཚོ་མི་འདས་རོགས་པ་འདི་ཚོ་ཨེ་སི་ཞིག་སྣ་ཚོགས་བཏང་རྒྱུ་ན་ར་རོགས་པ་གཅིག་མ་ཤི་ད་ཡོད་མ་རེད་དེ་ཡང་དཀའ་ལས་འདུག་ཨ་ར། འོ་དེ་ཀམ་བལ་མང་ཆེ་ཁོང་ཚོ་ལབ་ན་ཀམ་བལ་ལྔ་ན་འགྲིག་རེད་ལབ་ཡི་འདུག་ར། ལྔ་ན་ཤི་ཉི་མ་གཉིས་གསུམ་འགོར་འགོར་བ། ད་དེ་རིང་རག་ན་དེ་རིང་ཉོ་ཤག་བསམ་སོང་། བྱས་ཙང་ང་གཉིས་ཀམ་བལ་ཉོ་ག་འགྲོ་ཡ་ཡིན། And room tour ངས་གཅིག་སྟོན་ཡིན་བསམ་སོང་། དེ་ཨེ་སི་དང་བཱཐ་རུམ་དང་ཚང་མ་ཏག་ཏག་འདུག་འདི་གང་ལ་ལོན་ཌི་རི་ཡོད་པ་ར། གོས་ལོག་བཀྲུ་མ་དགོས་ཡ་རེད། ཁ་སང་འདི་ཨན་ཌར་ཝེར་བཀྲུ་ནི་ཡིན་ན་མིན་ན་ད་དེ་ཞིབ་མོ། ཨ་རང་ཤི་གི་ཡིན། ཙིམ་ཙིམ། ད་ག་སེ་ཨ་ནི་བའི་བའི། པར་ལ་སྐད་ཆ་ཞིག་དྲིས་ར། གེཊ་ཀི་པར་དང་འདི་འགྲམ་དུ་ཨ་ལ་སེ་ཀུ་རི་ཊི་གཱཌ་འདི་འདུག་སེ་ཀུ་རི་ཊི་འདི་འདུག་ར། ཁོང་ཚོ་སྐད་ཆ་ཞིག་དྲིས། ད་ཡིན་ན་ཅིག་ལ་རྒྱུག་ལ་སི། ད་འོ་འདི་ལ་ཏ་ཏ་ལ་ཏ་ཏ་ཏ་བྱས་རང་ཉིད་བྷ་ལན་ཀེཊ་ཞིག་ཉོས་ཨ་ནི་ཚར་སོང་ཆེ། ཨ་ནི་ཨོལ་སེཊ་རེད་ཆེ་དབང་མོ་ལ། ད་ག་རེ་བྱས་རེད་ནེག་སི་ཊི། ཁ་ཆེ་ར་ནི། རང་བྲོས་ར་ནི། ཡིག་ཅན་རེད་ནི་ག་རེ། ང་བྲོས་ལ་སི། ང་བྲོས། ང་བྲོས་མ་རེད། ང་དེ་ལག་ཅིང་དེ་ད། དེ་དེ་ཤེས་སྤང་ནི་བཟོ་བཟོ་ཅི་གན་དེ། ཨ་ཡ། To you, but I'm just waiting on you to pull back the curtains. I've been standing on the sideline, waiting till the sun. Tried to make you mine.